ཨེ་ལོན་མ་སི་ཁི་གིས་བཤད་པ་ལྟར་བྱས་ན། ད་ལྟའི་སློབ་གྲྭ་ཁག་མང་པོ་ཞིག་གིས་དཀའ་ལས་ཆེན་པོ་བརྒྱབ་ནས་མྱོང་གི་ཡོད་པའི་གི་ད་སློབ་གསོ་ཟེར་བ་དེ། གཅིག་བྱས་ན་ད་དུས་ཚོད་བརྒལ་ཚར་བའི་སློབ་གསོ་ཞིག་རེད། རྒྱུ་མཚན་གང་རེད་ཟེར་ན། ད་ལྟའི་སློབ་གྲྭ་གི་སློབ་གསོ་གི་སྒྲིག་གཞི་འདི་ག་རེ་བཟོ་གི་རེད་ཟེར་ན། འདས་ཟིན་པའི་གི་སྔོན་ཆད་ཀྱི་སྤྱི་ཚོགས་དེ་ལ་དགོས་མཁོ་ཡོད་པའི་མི་གསོ་སྐྱོང་བྱེད་ཡག་གི་འཆར་གཞི་དེ་འདྲས་ཅིག་དང་། ཚད་གཞི་དེ་འདྲས་ཅིག་བཟུང་གི་ཡོད་རེད། ཡིན་ན་ཡང་སྔོན་ཆད་ཀྱི་སྤྱི་ཚོགས་དེ་ལ་དགོས་མཁོ་ཡོད་པའི་མི་དེ་གི་མ་འོངས་པའི་སྤྱི་ཚོགས་དེ་ལ་དགོས་མཁོ་ཡོད་མ་རེད། ད་ད་ལོ་2026་ལོ་ནས་བཟུང་སྟེ་མ་འོངས་པའི་དུས་ཚོད་དེ། ད་AI་གི་དུས་རབས་ཟེར་ན་འདྲ། འཕྲུལ་ཆས་ཀྱིས་འགྲོ་བ་མིའི་རིགས་ལ་དབང་སྒྱུར་བྱེད་པའི་གི་དུས་ཚོད་དེ་འདྲས་ཅིག་ཆགས་ཀྱི་རེད། དེ་གི་སྤྱི་ཚོགས་དེ་ལ་དགོས་མཁོ་ཡོད་པའི་གི་མི་གཅིག་གསོ་སྐྱོང་བྱེད་པ་ལ། སྐབས་དེ་དུས་གནས་ཚུལ་ཤེས་པ་གི་ཐོག་ནས་སློབ་གསོ་གི་སྒྲིག་གཞི་གསར་པ་ཅིག་དང་དམིགས་འབེན་གསར་པ་ཅིག་ཚད་གཞི་གསར་པ་ཅིག་བཞག་དགོས་ཀྱི་འདུག་མ་གཏོགས། ད་སྔ་གི་དེ་ནས་ཚད་གཞི་དེ་གི་གཏན་ནས་འགྲིག་གི་མ་རེད། ད་དེ་འདྲའི་གི་སྐྱོན་བརྗོད་ཚབས་ཆེན། ད་དེ་ལ་རྒྱབ་ལྗོངས་ཀྱི་བསམ་བློ། རྒྱུ་མཚན་ཧ་ཅང་རྒྱ་ཆེན་པོ་ཡོད་བསྡད་པ་ཅིག་རེད་མ་གཏོགས། ད་ག་ཚ་མི་ཕྱུག་པོ་གི་ཁ་རྒྱག་པ་བཤད་པ་རྩ་བ་ནས་རེད་མི་འདུག་ད་དེ་ཡིན་དུས་ཡང་ང་ལ་ཚོར་སྣང་ག་རེ་བྱུང་སོང་། འོ་ན་ང་ཚོ་བོད་ཀྱི་ནང་བསྟན་ཆོས་ལུགས་ཀྱི་སློབ་སྦྱོང་བྱེད་སའི་དགོན་པ་ཁག་གི་སློབ་གསོ་འདི་དེ་ནས་ག་འདྲ་ཡིན་ན། མ་འོངས་པ་ལ་ཡང་ད་ལྟ་ང་ཚོའི་དགོན་པ་ཁག་གི་བཤད་གྲྭ་ཁག་གིས་གཉེར་གྱི་ཡོད་པའི་སློབ་གསོ་དེ་ཡང་དུས་ཚོད་ཡོལ་ཚར་བའི་སློབ་གསོ་ཞིག་ཏུ་འགྱུར་རྒྱུ་གི་ཉེན་ཁ་ཨེ་ཡོད་ལ་བསམ་པའི་ང་སེམས་ཁྲལ་དེ་འདྲ་ཅིག་བྱུང་སོང་། དགོངས་པ་མ་ཚོམ་ཨ། ང་ལུས་པོ་དགོན་པ་ནང་ནས་འགྲོ་ཚར་བ་རེད་དེ། སེམས་པ་དེ་ད་དུང་ཡང་ཞེན་ཆགས་ཀྱི་དབང་གིས། བརྩེ་བ་གི་དབང་གིས། དགོན་པ་དང་ནང་ཆོས་རིག་གནས་དང་དེ་ཚོ་ལ་མང་པོ་ཅིག་ཤོར་འགྲོ་གི་འདུག་ཨ་ནི་དེ་དང་འབྲེལ་བའི་དོགས་པ་དང་ཁ་བརྡ་དང་། ཚོར་བ་ཡང་མང་པོ་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་ག་ལ་ད་ངས་ཞུ་ཡ་དེ། ད་ལྟ་ང་ཚོ་བོད་ཀྱི་དགོན་པ་ཁག་གི་མཁན་པོ་ཁག་གི། ཨ་ནི་དགེ་བཤེས་ཁག་གི། ད་མར་སློབ་ཁྲིད་བྱེད་སྟངས་ཡིན་ན་འདྲ། སློབ་ཁྲིད་ཀྱི་ནང་དོན་ཡིན་ན་འདྲ། ད་ལོ་གཞོན་གྱི་གྲྭ་པ་དང་ཨ་ནེ་ཚོ་ལ་སློབ་ཀྱི་ཡོད་པའི་གི་ཤེས་བྱ་དེ། ཤེས་བྱ་སྐམ་པོ་ཙམ་ཅིག་རེད་པས། ཡང་ན་དེ་ལས་གཞན་པ་ཅིག་རེད། ཁོ་ཚོས་གཉེར་གྱི་ཡོད་པ་དང་མྱོང་གི་ཡོད་པའི་སློབ་གསོ་དེ་མ་འོངས་པའི་གི་AI་དང་འཕྲུལ་ཆས་ཀྱི་དབང་སྒྱུར་བྱེད་པའི་སྤྱི་ཚོགས་འདི་ལ་དགོས་མཁོ་ཡོད་མཁན་ཅིག་རེད་དམ་མ་རེད། ཡང་ན་ཁོ་ཚོས་ཀྱི་ལོ་ངོ་1000་གོང་གི་རྒྱ་གར་གྱི་སྤྱི་ཚོགས་དེའི་གི་དགོས་མཁོ་དང་དེའི་གི་ཚད་གཞི་དེ་ལ་བལྟས་ནས། དེ་ལ་འཚམ་པའི་གི་མི་སྣ་གསོ་སྐྱོང་བྱེད་ཀྱི་འདུག་གས། ཡང་ན་དུས་རབས་17་18་ཀྱི་བོད་ཀྱི་ལུང་པ་དེའི་གི་མི་གི་བསམ་བློ་ལྟ་བ་དང་ཚད་གཞི་དེ་ལ་དམིགས་ནས་དེའི་སྐབས་ལ་དགོས་མཁོ་ཡོད་ཀྱི་མི་གསོ་སྐྱོང་བྱེད་ཀྱི་འདུག་ཡང་མིན་ན་མ་འོངས་པ་ལ་དགོས་མཁོ་ཡོད་པའི་མི་གསོ་སྐྱོང་བྱེད་ཀྱི་འདུག་ད་དེ་རིང་གི་དུས་ཚོད་སྤྱི་ཚོགས་འདི་ལ་དགོས་མཁོ་ཡོད་པའི་མི་གསོ་སྐྱོང་བྱེད་ཀྱི་འདུག་གྲོགས་པོ་རྣམ་པ། ཁྱོད་ཚོ་གི་འདི་སྟེང་ལ་བསམ་བློ་བཏང་ཨེ་མྱོང་། ཁྱོད་ཚོས་བལྟས་ན་ག་འདྲ་ཡིན་ས་རེད། དེ་ནས་ང་རང་ཚོ་བོད་ཀྱི་དགོན་པ་ནང་དུ་སློབ་གཉེར་གནང་གི་ཡོད་པའི་སློབ་གཉེར་བ་རྣམ་པ་དང་། ཨ་ནི་སློབ་གསོ་གི་ལས་དོན་སྒྲུབ་མཁན་དགེ་རྒན་དང་དགེ་བཤེས་མཁན་པོ་རྣམ་པ་ཚོས་ཀྱིས་ཨ་ནི་འདི་ཚོ་ལ་དོ་སྣང་གནང་གི་ཨེ་ཡོད། དངོས་གནས་བྱས་ན་ད་མ་འོངས་པའི་དུས་རབས་འདི་ལ་AI་གི་དུས་རབས་དང་འཕྲུལ་ཆས་ཀྱི་དུས་རབས་རེད་ཟེར་གི་རེད། ད་ལྟ་དགོན་པ་ཁག་གིས་འཕྲུལ་ཆས་ཀྱི་འཛིན་གྲྭ་བཙུགས་ཡོད་མཁན་ཨེ་འདུག་གྲྭ་གཞོན་ཁག་ལ་ནང་བསྟན་ཆོས་ལུགས་དེ་འཕྲུལ་ཆས་དང་AI་གི་ཐབས་ཤེས་ཀྱི་ཐོག་ནས་མ་འོངས་པའི་སྤྱི་ཚོགས་དང་མ་འོངས་པའི་སེམས་ཅན་ལ་ཕན་ཐོགས་པའི་ཆེད་དུ་བརྒྱུད་སྤྲོད་བྱེད་ཡག་གི་འཆར་གཞི་དང་བསམ་བློ་བཏང་མཁན་ཨེ་འདུག་ད་དུང་སྔར་བཞིན་དུ་ཁ་སང་སྔོན་མ་གི་ཆོས་ར་གི་ནང་ནས་ལོ་ངོ་བརྒྱ་ཕྲག་མང་པོ་གོང་གི་རིགས་ལམ་ད་ག་རང་བཏང་ནས་ཨ་ནི་གོམས་གཤིས་རང་བཞིན་གྱི་ཐོག་ནས་བསྡད་ཡོད་པས་ག་རེ་བྱེད་ཀྱི་ཡོད།